ད་རིང་དེའི་ཚོགས་འདུ་ནང་ལ་ཁ་ཅིག་མ་ཡོང་བ་དེ་འདྲ་ཡོད་ཀྱི་རེད། ལྟ་བ་ལངས་ཕྱོགས་ཀྱི་ཐོག་ནས། ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་གི་ཐོག་ནས། རེད་བ། ང་ལ་མ་དགའ་བྱེད་པའི་གི་སུ་གཅིག་ལ་ཕན་ཁེ་ཡོད་མ་རེད། ང་ཆེ་རུ་འགྲོ་ཡ་ནི་ཁེ་མེད། ཆུང་རུ་འགྲོ་ཡ་ནི་ཁེ་མེད། ང་སྤེན་པ་ཚེ་རིང་རེད། རེད་བ། ང་ག་དུས་ནས་ས་སྒང་བསྡད་ཡོད་ཟེར་ལབ་དགོས། ང་འཕུར་ནས་བསྡད་མེད་ད། ལྡིང་ནས་བསྡད་པ་ཡིན་ན་མར་ཟག་དུས། རེད་བ། དེ་ལྟར་ང་སྒེར་ལ་ཡང་ང་ལ་ཕན་གནོད་གང་ཡང་འབྲེལ་ཡོད་མ་རེད། སྤྱི་པ་ལ་ཕན་གྱི་འདུག་མི་འདུག་འདི་བསམ་བློ་བཏང་དགོས་རེད་བ། སྤྱི་པ་ལ་ཕན་གྱི་ཡོད་ན་ཨ་ནི་བྱས་ན་འགྲིག་གི་རེད། རེད་བ། སྤྱི་པ་ལ་ཕན་གྱི་མེད་པ་ཡིན་ན་ང་རང་ཚང་མ་ལོག་མཉམ་དུ་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་རང་ཚོ་ཚང་མ་ལོག་འདོད་ན་འདྲ་མ་འདོད་ན་འདྲ་ལས་འབྲས་དེ་ག་ད་ལྟའི་བཀའ་ཤག་དེ་གིས་ང་ཚོ་ཐབས་ཇུས་དེ་སྒྲིག་ཡ་དེ་དོན་ཚན་བཞི་པ་དེ་གཙོ་བོ་བྱས། ང་ཚོ་བོད་པ་དེ་གས་དེ་ཁ་བྲལ་ནས་མ་འགྲོ་བ་བྱས། རེད་བ། ཚང་མ་ལོག་མཉམ་རུབ་བྱས། གང་ལྟར་རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་བ། དེ་མ་སྒྲུབ་པའི་གི་མ་འོངས་པ་རང་བཙན་རག་ཡ་ཡོད་མ་རེད་བ། ང་རང་ཚོ་བོད་པ་ཚོ་རང་བཙན་ཡིན་ཞེས་པ་བཤད་པ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ཙམ་པ། རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་ལོ་རྒྱུས་འདི་སྒང་ལ་ཡང་དོ་སྣང་སྤྲད་དགོས་ཡ་གལ་ཆེན་པོ་རེད། དབུ་མ་འདོད་མཁན་ཚོ་ཡིན་པ་ཡིན་ནའི་དབུ་མ་ལ་རིན་ཐང་ཡོང་ཡ་གི་ཆེད་དུ། དབུ་མ་ལ་ནུས་པ་ཡོང་ཡ་གི་ཆེད་དུ་ད་ལྟ་ང་ཚོ་མཐའ་གཉིས་འདི་ལ་ངོས་འཛིན་ཡོང་ཡ་གི་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་ལ། ང་ཚང་མ་ལོག་ལམ་ཁ་གཅིག་ཆགས་ཀྱི་འདུག་བ། ད་ལྟ་ད་ཆུ་གཅིག་བརྒལ་དགོས་ཀྱི་ཡོད་ན་ཆུ་འདི་ཁ་ལ་མ་སླེབས་བར་དུ་ཅིག་ང་ཚོ་གཅིག་པ་རེད་འདུག་བ། ཨ་ནི་མཉམ་དུ་འབད་བརྩོན་བྱས་ནས་འགྲོ་ད། ད་ཆུ་ལ་ཁ་སླེབས་དུས་ཙམ་པ་ང་ཚོ་དུས་ཚོད་ག་ཚོད་འགོར་འགྲོ་ཡོད། ག་རེ་ཡིན་མིན། རྒྱལ་སྤྱིའི་གི་ཆབ་སྲིད་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད། རྒྱ་ནག་ནང་ལ་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད་ང་ཚོ་ད་ལྟ་ཤེས་ཀྱི་མ་རེད། དེ་སྐབས་ལ་ང་ཚོ་ཐག་གཅོད་ཆོག་གི་རེད། ཡང་ན་ང་ཚོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི། གཅིག་ཞབས་འདེགས་ག་རེ་ཞུ་ཡ་ཡོད་པ་ཡིན་ནའི། སྤྱི་ཚོགས་ཞབས་ཞུ་ག་རེ་ཞུ་ཡ་ཡོད་པ་ཡིན་ནའི། དེ་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས། ཁྱོད་ས་སྐྱ་ཡིན་པས། རྙིང་མ་ཡིན་པས། བཀའ་བརྒྱུད་ཡིན་པས། ཇོ་ནང་ཡིན་པས། སྐད་ཆ་དྲིས་ཀྱི་ཡོད་མ་རེད་བ། དཀའ་ངལ་ཡོང་མཁན་ཚང་མ་ལོག་གཅིག་པ་ལྟ་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་དེ་པེ་རིས་ཀྱི་ང་ཚོ་དོན་གཅོད་ཀྱི་ཡན་ལག་ལས་ཁུངས་ནང་ལོགས་ལ་ཡིན་པ་ཡིན་ནའི། ཁྱོད་ཚོ་རྒྱབ་གཉེར་དགོས་ཀྱི་ཡོད་ན་ཁྱོད་ཁམས་པ་ཡིན་པས། ཁྱོད་ཁམས་པ་ཡིན་ན་སྤྲད་ཀྱི་མེད། ཁྱོད་དབུས་གཙང་ཡིན་ན་སྤྲད་ཀྱི་མེད་ཟེར་ལབ་ཀྱི་འདུག་གས། ལབ་ཀྱི་ཡོད་མ་རེད་བ། ང་ཚོ་བདེ་བ་སྡུག་བསྔལ་ཚང་མ་ལོག་གཅིག་རེད། ལྟ་ཡ་དེ་གཅིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མ་ལོག་ལ་སྤྱི་སྙོམས་བྱས་བྱས། དབྱེ་བ་མེད་པ་བྱས་བྱས་འགྲོ་ཡ་དེ་ད་ལྟའི་བཀའ་ཤག་དེ་གི་བསམ་བློ་རེད། སྔས་མ་ནས་འདུག་ཕྱིན་ཕྱག་ལས་གནང་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་དབྱེ་བ་ཕྱེ་འགྲོ་བསྡད་ཀྱི་ཡོད་མ་རེད། དབྱེ་བ་ཕྱེ་མཁན་དེ་མི་མང་ནང་ལོགས་ལ་ཕྱེ་གི་ཡོད་རེད། སོ་སོ་སོའི་གི་དོགས་པ་དང་རྣམ་རྟོག་མང་པོ་ཅིག་གི་ཐོག་ནས་ཕྱེ་གི་ཡོད་རེད། སུ་ལ་ཕན་ཐོགས་ཡོད་མེད་དེ་སོ་སོས་བསམ་བཏང་དགོས་རེད། དེ་ནི་ད་བླ་ཆེན་བླ་ཆུང་ཚོ་ནི་རང་དབང་ལགས་ལ་སྤོ་གི་ཡིན་ཟེར་ན་རང་དབང་ལགས་མི་ཚོ་ས་ཆ་སྤྲད་རོགས་བྱེད་དགོས། ད་ལྟ་ད་ཁ་སང་ཁོང་ཚོ་ལ་ཡག་ཐག་ཆོད་ཅིག་ལབ་ཡིན། ཁང་པའི་གི་གཞིས་ཆགས་བཟོ་གི་མ་རེད་ད། མི་གི་གཞིས་ཆགས་བཟོ་གི་རེད་མ་གཏོགས། ད་ལྟ་སོ་སོའི་ས་ཆ་དེ་ཏོག་ཙམ་གི་རིན་ཐང་ཆེན་པོ་འགྲོ་བཞིན་ན་རྨི་ལམ་འབུམ་འབུམ་རྨི་ལམ་བཏང་བསྡད་བསྡད་ཡོད་ཀྱི་རེད་དེ། ཡིན་ནའི་ཁོ་གཞིས་ཆགས་ནང་ལོགས་ལ་མི་མེད་ན་གཞིས་ཆགས་རིན་ཐང་ཡོང་ཡ་མི་འདུག་བ། ཨ་ནི་ད་ལྟ་ས་ཆ་ཏོག་ཙམ་དེ་ཉར་ཏེ་གཞུག་མ་མི་ཉུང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 ་འགྲོ། ཨ་ནི་གཞིས་ཆགས་ཁོ་རང་ཁུངས་མ་འཁྱོལ་ན་ས་ཆ་རིན་ཐང་ཡོང་ཡ་མི་འདུག་བ། བསམ་བློ་བཏང་དགོས་རེད་ཟེར་ནས་ཁ་སང་ལབ་ཡིན། ད་ད་ལྟ་ང་ཚོ་བྱང་ཤར་གྱི་སྤྱི་ཁྱབ་ཅིག་བཙུགས་ཡོད། ཁོ་རང་ཡར་ཕྱིན་བྱས་སྐད་བཤད་འགྲོ་ཡ་རེད། རེད་བ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱ་འདི་ཞུ་ཡས་ཡིན། ད་རིང་2024ཟླ་བ་11ཚེས་10གི་རེས་གཟའ་ཟླ་བའི་གི་ཉིན་འདི་རེད། ད་རིང་གི་ལན་ཅིག་གསན་རོགས་གནང་མཁན་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཧྥ་རན་སི་དུ་གཞུང་འབྲེལ་འཚམས་གཟིགས་གནང་སྐབས་ས་གནས་བོད་རིགས་ཚོགས་པས་གོ་སྒྲིག་གནང་བའི་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་གསུང་བཤད་དང་། དེ་རྗེས་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་ཡང་གནང་ཡོད་པ་རེད། སྐབས་དེར་བོད་ཀྱི་གྲོགས་པོ་ཧྥ་རན་སི་གི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཇེ་ཁུ་ལིན་ཡུ་སི་ཏེག་བྷི་རི་ནེའོ་མཆོག་དང་། སེན་གྷི་རེ་ཐིན་གྱི་གྲོང་སྡེའི་སྤྱི་ཁྱབ་སྐུ་ཞབས་ཇུ་ལན་བྷ་ཆད་རྣམ་པ་གཉིས་ཡང་མཉམ་ཞུགས་གནང་ཡོད་པ་རེད། གཤམ་ལ་ཧྥ་རན་སི་བོད་རིགས་ཚོགས་པའི་དྲ་རྒྱ་ནས་ཟུར་འདོན་ཞུས་པའི་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་དུམ་བུ་ཁག་ཅིག་གསན་གཟིགས་ཡོང་བ་ཞུ། གསན་མཁན་རྣམ་པ་ཚོ། དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་དང་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་ཆ་ཚང་བ་ཞིག་ཧྥ་རན་སི་གི་བོད་རིགས་ཚོགས་པའི་དྲ་རྒྱའི་ནང་གཟིགས་གཟིགས་ཐུབ་ཀྱི་རེད། བོད་ཀྱི་རང་བཙན་ཡིན། དེ་མའི་ཀལ་གྱི་དེབ་དེ་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་དང་ཡོན་གྱི་འབྲེལ་བ། སོག་པོའི་འབྲེལ་བ། བོད་དང་མིང་གི་འབྲེལ་བ། བོད་དང་ཆིང་གི་འབྲེལ་བ། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་དེ་རྒྱ་ནག་གི་ཁྱབ་ཁོངས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ། མའི་ཀལ་གྱི་དེབ་དེ་ནས་ཁུངས་སྐྱེལ་གྱི་ཡོད་རེད། ཁྱེད་རང་ཚོ་དགུང་ལོ་ཆུང་བ་ཚོས་འདི་ཀློག་པ་ཡིན་ན། ཨ་ནི་མི་གཞན་པ་ལ་རྩོད་པ་རྒྱག་དགོས་ན་རྒྱག་ཡ་ཡོད་པ། ཁ་སང་ཁ་ཉིན་དུ་བ་ང་མཐོ་སློབ་ཅིག་སྐད་བཤད་པ་ཕྱིན་པའི་ཀ་ཏ་ལོ་ནི་ཡ་ལ། རྒྱ་མི་ཕྲུ་གུ་ཅིག་གིས་སྐད་ཆ་དྲིས་པ་རེད། ཁོ་རང་ཁ་ཐུག་བཤད་ཡ་མི་འདུག་ཁོ་མིང་དང་ཆིང་གཉིས་འཁྲུག་འགྲོ་འདུག་ངས་ཁྱེད་རང་དང་པོ་དེབ་འདི་ཀློག་ཟེར་བ་ཡིན། ད་ཉིན་ང་དབྱིན་ཇིའི་ལུང་པ་Warwick University ལ་ཡ་སྐད་བཤད་པ་ཕྱིན་པ་རེད། ད་ལོ་ལོ་འགོ་རེད། ད་ལོ་ཅན་དང་པོ་ཅིག་སྐད་བཤད་པ་ཕྱིན་པ་ཡིན། དབྱིན་ཇི་ལ་ཡ་ད་Oxford ལ་སྐད་བཤད་པ་ཕྱིན་པ་རེད། Aberdeen ལ་ཕྱིན་པ་རེད། Westminster University ཕྱིན་པ་རེད། ཨ་ནི་Warwick University ལ་International Student ཕལ་ཆེར་ད་རིང་མི་མང་ཉུང་དེ་ག་ཞུ་ཡ་རེད། ད་ཕྲུ་གུ་400 50 500དེ་ག་ཞུ་ཡ་རེད། དྲི་བ་དང་པོ་བཏང་མཁན་དེ་རྒྱ་མི་ཕྲུ་གུ་ཅིག་གིས་བཏང་བྱས། ཨ་ནི་ངས་ཁོ་ལབ་ཡིན། ད་ཁྱེད་རང་རྒྱ་ནག་ལ་ཡོང་མ་རེད་ད། ད་འདིར་རང་དབང་ཡོད་རེད། དེ་ཡིན་དུས་ཙམ་པ་ད་དེབ་དེ་ག་དེ་ཀློག་དེབ་དེ་ག་དེ་ཀློག་བྱས་ཨ་ནི་གཞུག་མ་ང་ལ་དྲི་བ་བཏང་ཤོག་ཟེར་ལབ་ཡིན། ད་ད་ལྟ་ཁྱེད་རང་དྲི་བ་བཏང་ཐུབ་པའི་གནས་ཚད་ཁོ་རང་མི་འདུག་ཟེར་ལབ་ཀྱི་རེད་ངས་ད། འོ་དེ་འདྲ་ཡིན་དུས་ཙམ་པ་དེབ་དེ་འདྲ་འདི་ཀློག་ཐུབ་པ་ཡིན་ན། འདིའི་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ཁུངས་སྐྱེལ་གྱི་ཡོད་རེད། ད་དེབ་གཞན་པ་དེ་Professor Lau ཞུ་ཡ་དེ་རེད། ལའོ་ཧན་ཤང་། ཁོ་རང་རྒྱ་མི་རེད། སྔོན་མ་ཁོ་རང་མཐོ་སློབ་འགྲིམ་བསྡད་པའི་སྐབས་ལ། ཡུ་ནི་ཝར་སི་ཊི་འགྲོ་བའི་སྐབས་ལ་ཡ། ཁོས་སྐད་ཆ་དེ་གོ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད་པ། ད་ཁོའི་བསམ་བློའི་ནང་ཁོ་རྒྱ་མི་རེད་ད། ཡིན་པ་ཡིན་ན་ཁོའི་བསམ་བློའི་ནང་ཁོ་བ་རེད། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་འདུག་གལ་སྲིད་འདི་ཡིན་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་རྒྱལ་ཁབ་རེ་རེ་རེ་ལ་བོད་དེ་རྒྱ་ནག་གི་ཆ་ཤས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་ན་བསམ་ནས། ཁོ་འདི་རྣམ་རྟོག་འདྲ་བོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ནས། ད་མི་མི་ཚེ་བསྐྱལ་བ་རེད། ཁོ་རང་པྲོ་ཕེ་སར་བྱས་པ་རེད། ཚང་མ་བྱས། བགྲེས་ཡོལ་ཐོན་ཚར་བའི་རྗེས་ལ། སྤོ་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་གི་དྲ་རྒྱ་ནང་ལོགས་ལ། Communist Party གི་ཝེབ་སའིཊ་ནང་ལོགས་ནས་ཡོན་རྒྱལ་རབས། མིང་རྒྱལ་རབས། ཆིང་རྒྱལ་རབས་ཀྱི་ཡིག་ཆ་ཆ་ཚང་ཅིག་མར་བཏོན་བྱས། ད་སྤོ་ལགས་དེབ་འདི་བྲིས་པ་རེད། འདི་བྱུང་རབས་བྲིས་སྟངས་ནང་བཞིན་ཡོད་མ་རེད། རྩོད་པ་རྒྱབ་སྟངས་ནང་བཞིན་བརྒྱབ་ཡོད་རེད། ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་གོང་མ་ཚོ་གལ་སྲིད་སོག་པོ་དང་མན་ཇུ་འདི་གའི་དེ་རྒྱ་ནག་གོང་མ་ལ་བརྩིས་པའི་དབང་དུ་བཏང་བ་འདྲ་བོ་བྱེད་པ་ཡིན་ན། རྒྱ་ནག་གོང་མ་ཚོ་གི་ལོ་རྒྱུས་ནང་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཏེ། རྒྱ་མི་གཅིག་ཁུངས་སྐྱེལ་བྲིས་ཀྱི་ཡོད་རེད། རེད་བ། ད་དེ་བོད་ཡིག་ནང་ལ་སངས་རྒྱས་སྐྱབས་བསྒྱུར་བཞག་ཡོད་རེད། ཁྱེད་རང་ཚོ་བོད་ཡིག་ཤེས་མཁན་ཚོ་ཡིན་པ་ཡིན་ན་དཔེ་མཛོད་ལ་མངགས་ཡ་ཡོད་རེད། དབྱིན་ཇིའི་ནང་ལ་ཡ་ད་དུང་ཟླ་བ་གསུམ་ཞིག་འགོར་ས་རེད། ད་ཁ་སང་ནས་ཚར་མགྱོགས་པོ་ཚར་རོགས་བྱས་ན་བསམ་པ་རེད་དེ། ཡིན་ནའི་ཁོ་རང་རྒྱ་མི་བྱས། ཁ་གཏད་བཅག་ཡ་དེ་རྒྱ་ནག་གཞུང་ལ་བཅག་གི་ཡོད་དུས་ཙམ་པ། དེབ་འདི་ནང་ལ་ནོར་འཁྲུལ་ཅི་ཡང་མེད་པ་སྟོན་གི་ཡིན་ཞེས་ལབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཞུ་དག་བཏང་ཡ་ལ་ཞེ་པོ་ཅིག་འགོར་གྱི་འདུག་དེ་ཡིན་དུས། ད་རྒྱལ་སྤྱིའི་སྤྱི་ཚོགས་ཁ་སང་འདི་ནང་ལ་ལབ་ཡོད་ན་ཡང་བཙན་བྱོལ་སྤྱི་ཚོགས་དེ་རྒྱལ་ཁབ་སུ་གཅིག་གི་ངོས་ལེན་ཡོད་མ་རེད་ལབ་ཤག་དེ་ལབ་དུས་ཁོ་ཚོའི་གི་ཁྲིམས་མཐུན་གནས་བབ་རེད་དང་མ་རེད་ཟེར་ཡ་དེ་ཚད་འཇལ་ས་དེ་འདྲ་ཅིག་ལ་འཇལ་གྱི་འདུག་བ། བྱས་ཙང་འཛམ་བུ་གླིང་གི་རྒྱལ་ཁབ་སུ་ཁྱེད་རང་ཚོས་གི་ཨ་ནི་འདི་ལབ་བསྡད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་དང་རྒྱ་ནག་གཅིག་ཆགས་འགྲོ་གི་འདུག་བ། ང་ཚོར་ཚུར་རྒྱབ་སྐྱོར་འཚོལ་ཡ་ཞིག་ད་ཕར་བཞག་རྒྱ་ནག་ལ་དགོས་ཡ་ད་ག་རང་ཁྱེད་རང་ཚོ་བྱེད་ཀྱི་འདུག་བ་ཟེར་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོས་ལབ་ཀྱི་ཡོད་རེད། ད་འདི་ཚོ་མ་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་འདུག་བ། འོ་འདུག་བྱས་ནས་རེད། ཨ་ནི་རྒྱུ་མཚན་གསུམ་པ་དེ་ངས་ཁ་སང་སྔོན་མ་ཡོང་དུས་ལ་ཞུས་པ་ཡིན་བསམ་སོང་། རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། ད་ང་རང་ཚོ་དེ་བོད་པ་དེ་ག་དེ་རེད། ད་རིང་ང་ཚོ་ཕལ་ཆེར་500 600ཅིག་ཡོད་ར། འདིའི་ནང་ལོགས་ལ་བོད་པ་རེད་བ། ད་ཁྱེད་རང་ཚོ་ནང་ལོགས་ནས་ལག་པ་ཞིག་བརྐྱངས་ལབ་ན། བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་སུ་སུ་ཡོད། བོད་ཀྱི་ལོ་རྒྱུས་གང་ཚང་ལྟ་མྱོང་མཁན་སུ་སུ་ཡོད་ལབ་ན་ལག་པ་བརྐྱངས་ལབ་ན། ད་ག་ཚོད་བཀྱག་གི་རེད་ད། ད་ཁོང་ཚོ་གོ་མ་བྱུང་མདོག་མདོག་བྱེད་ཀྱི་འདུག་ད། ཁོ་རང་ཚོ་ལ་སྐད་ཆ་དྲིས་དུས་གོ་མ་བྱུང་མདོག་མདོག་བྱེད་ཀྱི་འདུག་ད་ལག་པ་ཞིག་བརྐྱངས་ལབ་ན་ཁག་པོ་ཆགས་སོང་བ། ད་ང་ཚོའི་གི་དུས་རབས་འདི། ང་ཚོའི་མི་རབས་འདི་བོད་ཀྱི་ལོ་རྒྱུས་མ་ལྟ་ན། ང་ཚོའི་མི་རབས་རྗེས་མ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ། ད་ཕྲུ་གུ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་རྒན་པ་ཚོས་སྐད་ཆ་བཤད་ནས་སྐད་ཆ་དེ་ཚོ་ཉན་ནས་ཡོང་བ་རེད་བ། སློབ་གྲྭའི་ནང་སློབ་སྦྱོང་བྱས་ནས་ཡོང་རེད། རྒན་ལགས་ཚོས་བསླབ་ནས་ཡོང་བ་རེད། སྤྱི་ཚོགས་སྐད་ཆ་ཉན་གྱི་ཡོད་རེད། དེབ་ལྟ་གི་ཡོད་རེད། མང་པོ་ཞིག་བྱས་ནས་ཡོང་བ་རེད། ད་ད་ལྟ་ང་ཚོའི་མི་རབས་འདི་གས་འདི། བོད་ཀྱི་ལོ་རྒྱུས་མ་ལྟ་ན། བོད་ཀྱི་བྱུང་རབས་མ་ལྟ་ན། ཕྲུ་གུ་ལ་ག་རེ་བཤད་ཀྱི་ཡོད་པ། ནམ་རྒྱུན་ནང་ལ་ཁ་ལ་ནང་ལ་སྐད་ཆ་བཤད་དུས་ཙམ་པ་བོད་ཀྱི་བྱུང་རབས་སྐད་ཆ་ཁོ་རང་བཤད་ཡ་ཡོད་མ་རེད། སོ་སོ་ཤེས་ཀྱི་མེད་ན་ཕྲུ་གུ་ནི་ཤེས་ཀྱི་མ་རེད་པ། ང་ཚོ་ཁ་ནས་སྐད་ཆ་བཤད་དེ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་བྱས་ཏེ་དངོས་གནས་ཡོང་གི་འདུག་ཡོང་གི་མི་འདུག་ད། དེ་ལ་ང་ཚོའི་མི་རབས་ཀྱི་མི་རབས་རྗེས་མ་འདི་གའི་དེ་ལ་ཡ་བྱུང་རབས་རྩིས་སྤྲད་མ་ཐུབ་ན། རེད་བ། ཨ་ནི་ང་ཚོ་འབྱུང་འགྱུར་ལོ་30 40 50འཐབ་རྩོད་བྱེད་དགོས་ཡིན་ན་བྱེད་ཀྱི་ཡིན་ཞེས་ཚོ་ཁ་སྟོང་པའི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོས་ཏོག་ཙམ་དོ་སྣང་སྤྲད་བྱས་བོད་བྱུང་རབས་ལྟ་རོགས་གྱིས། བོད་པས་ཀྱི་བོད་བྱུང་རབས་མ་ལྟ་ན་མི་གཞན་པ་སུ་གཅིག་གིས་ལྟ་གི་མ་རེད་ད། རེད་བ། དེ་གཅིག་བྱས། ད་དེ་འདྲའི་དོན་ཚན་བཞི་པ་དེ། རྒྱུ་མཚན་བཞི་པ་དེ་ག་རེ་ཡིན་ཟེར་ན། ང་རང་ཚོ་ནང་ལོགས་ལ་ཡང་རང་བཙན་དང་དབུ་མ་དང་ཅིག་མང་པོ་ཞིག་བཤད་བསྡད་ཡོད། ད་ད་ལྟ་བར་དུ་མང་པོ་བཤད་ཚར་བ་རེད། ང་ཚོས་སྔོན་མ་ཞེ་དྲག་མ་ཤེས་པའི་སྐབས་བཤད་ཀྱི་བསྡད་པ་རེད། རེད་བ། ད་བསམ་བློ་ཡག་པོ་ཞིག་བཏང་དང་། ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་ནས། རང་བཙན་ལྟ་བ་འཁྱེར་མཁན་གཅིག་གིས་དབུ་མ་ལ་གཅིག་བཤད། དབུ་མའི་ལྟ་བ་འཁྱེར་མཁན་གཅིག་རང་བཙན་གཅིག་བཤད། མཚམས་མཚམས་གཅིག་གཅིག་བཤད་ཐུབ་ན་ཞེ་པོ་ཅིག་དཔའ་བོ་ཡིན་པའི་བཟོ་འདྲ་ཅིག་ངས་ད་རིང་ཞེ་པོ་ཅིག་འཇོན་ཡིན་བསམ་བསམ་ལ་རྒྱ་མིར་བཤད་ཐུབ་པ་མ་རེད། རེད་བ། ད་ང་རང་ཚོ་ནང་ཁུལ་བཤད་ནས་ང་ཚོ་ཐག་གཅོད་ཡ་ཡོད་ན་ཟེར་གི་ཡོད། དེ་ནི་ང་ཚོ་ཁ་ལ་ལྦུ་བ་མ་ཐོན་བར་དུ་བཤད་ན་འགྲིག་གི་རེད་བ་ཟེར་གི་ཡོད། ད་པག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 ་བཤད་རེད་བ། ཡང་མིན་ན་སོ་སོའི་མིད་པ་སྐྱོན་མ་ཤོར་བར་དུ་ཅིག་བཤད་ན་འགྲིག་གི་རེད་བ་ཟེར། ད་ཁ་ལ་ལྦུ་བ་ཡང་མ་ཐོན་པ་བྱས། མིད་པ་ཡང་སྐྱོན་མ་ཤོར་ད་འདོད་བཤད་ཐུབ་ཡ་གི་ནུས་པ་ཡོད་ན། ཨ་ནི་མི་ཕར་ཕྱོགས་དུ་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་ཅིག་ང་ཚོ་བཤད་ན་འགྲིག་གི་རེད་བ་ཟེར། ཡིན་ནའི་ག་རེ་བབས་ས་རག་གི་རེད་ད། བསམ་བློ་ཡག་པོ་ཞིག་བཏང་དང་། ག་པར་བབས་ས་འདུག་མི་འདུག་བ། ད་ང་ཚོའི་ཁ་གཏད་རྒྱ་ནག་རེད། བྱས་ཙང་རྒྱ་ནག་གཞུང་ལ་བཤད། རྒྱ་ནག་མི་མང་ལ་བཤད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་ཐོབ་ཐུབ་པ་བྱེད། རེད་བ། འདི་བྱེད་དགོས་རེད་མ་གཏོགས་ཅིག་ང་རང་ཚོ་ནང་ཁུལ་རྩོད་ནས་ག་རེ་ཕན་གི་རེད། ནུས་པ་ཏོག་ཙམ་ཡོད་པ་དེ། ད་རིང་འདིའི་ཚོགས་འདུ་ནང་ལ་ཁ་ཅིག་མ་ཡོང་བ་དེ་འདྲ་ཡོད་ཀྱི་རེད། ལྟ་བ་ལངས་ཕྱོགས་ཀྱི་ཐོག་ནས། ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་གི་ཐོག་ནས། རེད་བ། ང་ལ་མ་དགའ་བྱེད་པའི་གི་སུ་གཅིག་ལ་ཕན་གང་ཡོད་མ་རེད། ང་ཆེ་རུ་འགྲོ་ཡ་ནི་གང་མེད། ཆུང་རུ་འགྲོ་ཡ་ནི་གང་མེད། ང་སྤེན་པ་ཚེ་རིང་རེད། རེད་བ། ང་ག་དུས་ནས་ས་སྒང་བསྡད་ཡོད་ཟེར་ལབ་དགོས། ང་འཕུར་ནས་བསྡད་མེད་ད། ལྡིང་ནས་བསྡད་པ་ཡིན་ན་མར་ཟག་དུས། རེད་བ། དེ་ལ་ང་སྒེར་ལ་ཡང་ང་ལ་ཕན་གནོད་གང་ཡང་འབྲེལ་ཡོད་མ་རེད། སྤྱི་པ་ལ་ཕན་གྱི་འདུག་མི་འདུག་འདི་བསམ་བློ་བཏང་དགོས་རེད་བ། སྤྱི་པ་ལ་ཕན་གྱི་ཡོད་ན་ཨ་ནི་བྱས་ན་འགྲིག་གི་རེད། རེད་བ། སྤྱི་པ་ལ་ཕན་གྱི་མེད་པ་ཡིན་ན་ང་རང་ཚང་མ་ལོག་མཉམ་དུ་འགྲོ་དགོས་རེད་མ་གཏོགས་ཅིག་གིས་ང་རང་ཚོ་ཚང་མ་ལོག་འདོད་ན་འདྲ་མ་འདོད་ན་འདྲ་ལས་འབྲས་བསྡད་ཡོད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚང་མ་ལོག་མཉམ་དུ་འགྲོ། ད་ད་ལྟའི་བཀའ་ཤག་དེ་གིས་ང་ཚོ་ཐབས་ཇུས་དེ་སྒྲིག་ཡ་དེ་དོན་ཚན་བཞི་པ་དེ་གཙོ་བོ་བྱེད། ང་ཚོ་བོད་པ་དེ་གས་དེ་ཁ་བྲལ་ནས་མ་འགྲོ་བ་བྱེད། རེད་བ། ཚང་མ་ལོག་མཉམ་རུབ་བྱེད། གང་ལྟར་རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་དགོས་ཡོད་ན། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་འདུག་བ། དེ་མ་སྒྲུབ་པའི་གི་མ་འོངས་པ་རང་བཙན་རག་ཡ་ཡོད་མ་རེད་བ། ང་རང་ཚོ་བོད་པ་ཚོ་རང་བཙན་ཡིན་ཞེས་པ་བཤད་པ་གཅིག་པོ་ཕན་གྱི་མ་རེད་བ། དེ་ཡིན་དུས་ཙམ་པ། རང་བཙན་འདོད་མཁན་སུ་ཡིན་པ་ཡིན་ནའི་ལོ་རྒྱུས་འདི་སྒང་ལ་ཡང་དོ་སྣང་སྤྲད་དགོས་ཡ་གལ་ཆེན་པོ་རེད། དབུ་མ་འདོད་མཁན་སུ་ཡིན་པ་ཡིན་ནའི་དབུ་མ་ལ་རིན་ཐང་ཡོང་ཡ་གི་ཆེད་དུ། དབུ་མ་ལ་ནུས་པ་ཡོང་ཡ་གི་ཆེད་དུ། ད་ལྟ་ང་ཚོ་མཐའ་གཉིས་དེ་ལ་ངོས་འཛིན་ཡོང་ཡ་གི་སྐད་ཆ་བཤད་ཀྱི་ཡོད་དུས་ཙམ་པ་ལ། ང་ཚང་མ་ལོག་ལམ་ཁ་གཅིག་ཆགས་ཀྱི་འདུག་བ། ད་ལྟ་ད་ཆུ་གཅིག་བརྒལ་དགོས་ཀྱི་ཡོད་ན་ཆུ་དེ་ཁ་ལ་མ་སླེབས་བར་དུ་ཅིག་ང་ཚོ་གཅིག་པ་རེད་འདུག་བ། ཨ་ནི་མཉམ་དུ་འབད་བརྩོན་བྱས་ནས་འགྲོ་དང་། ད་ཆུ་ལ་ཁ་སླེབས་དུས་ཙམ་པ་ང་ཚོ་དུས་ཚོད་ག་ཚོད་འགོར་འགྲོ་ཡོད། ག་རེ་ཡིན་མིན། རྒྱལ་སྤྱིའི་གི་ཆབ་སྲིད་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད། རྒྱ་ནག་ནང་ལ་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད་ང་ཚོ་ད་ལྟ་ཤེས་ཀྱི་མ་རེད། དེ་དེའི་སྐབས་ལ་ང་ཚོ་ཐག་གཅོད་ཆོག་གི་རེད། རེད་བ། ཨ་ནི་དེའི་བར་དུ་ང་ཚོ་མཉམ་དུ་འགྲོ་དོ། ངས་ཞུ་ཡ་འདི་རེད། བྱས་ཙང་ང་ཚོ་བོད་པ་འབུམ་གཅིག་དང་ཁྲི་གསུམ་བཞི་ཅིག་མ་གཏོགས་ཡོད་མ་རེད། བཙན་བྱོལ་ནང་ལོགས་ལ། དེ་གའི་ཚང་མ་ལོག་ནུས་པ་མཉམ་དུ་སྤུངས་ནས་ཕྱིན་པ་ཡིན་ན་ང་ཚོ་ད་འགྲོ་བའི་ཆོས་རེད། བྱས་ཙང་ང་ཡང་བཀའ་ཤག་ལ་ལངས་ག་ཚད་སྲིད་སྐྱོང་གི་འོས་མི་ལ་ཡར་ལངས་པའི་སྐབས་ནས་ཕྱིན་ནས་ངས་ཞུས་བསྡད་པའི་བསྒྲགས་ཚིག་གསུམ་གྱི་ཐོག་ནས། གཅིག་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ཞུས་བསྡད་པ། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲས་ཀྱི་དབྱེ་བ་མེད། ང་ཚོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི། གཅིག་ཞབས་འདེགས་ག་རེ་ཞུ་ཡ་ཡོད་པ་ཡིན་ནའི། སྤྱི་ཚོགས་ཞབས་ཞུ་ག་རེ་ཞུ་ཡ་ཡོད་པ་ཡིན་ནའི། དེ་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས། ཁྱོད་ས་སྐྱ་ཡིན་པས། རྙིང་མ་ཡིན་པས། བཀའ་བརྒྱུད་ཡིན་པས། ཇོ་ནང་ཡིན་པས། སྐད་ཆ་དྲིས་ཀྱི་ཡོད་མ་རེད་བ། དཀའ་ངལ་ཡོང་མཁན་ཚང་མ་ལོག་གཅིག་པ་ལྟ་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་དེ་པེ་རིས་ཀྱི་ང་ཚོ་དོན་གཅོད་ཀྱི་ཡན་ལག་ལས་ཁུངས་ནང་ལོགས་ལ་ཡིན་པ་ཡིན་ནའི། ཁྱོད་ཚོ་རྒྱབ་གཉེར་དགོས་ཀྱི་ཡོད་ན་ཁྱོད་ཁམས་པ་ཡིན་པས། ཁྱོད་ཁམས་པ་ཡིན་ན་སྤྲད་ཀྱི་མེད། ཁྱོད་དབུས་གཙང་ཡིན་ན་སྤྲད་ཀྱི་མེད་ཟེར་ལབ་ཀྱི་འདུག་གས། ལབ་ཀྱི་ཡོད་མ་རེད་བ། ང་ཚོ་བདེ་བ་སྡུག་བསྔལ་ཚང་མ་ལོག་གཅིག་རེད། ལྟ་ཡ་དེ་གཅིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མ་ལོག་ལ་སྤྱི་སྙོམས་བྱས་བྱས་དབྱེ་བ་མེད་པ་བྱས་བྱས་འགྲོ་ཡ་དེ་ད་ལྟའི་བཀའ་ཤག་དེ་གི་བསམ་བློ་རེད། སྔས་མ་ནས་འདུག་ཕྱིན་ཕྱག་ལས་གནང་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་དབྱེ་བ་ཕྱེ་འགྲོ་བསྡད་ཀྱི་ཡོད་མ་རེད། དབྱེ་བ་ཕྱེ་མཁན་དེ་མི་མང་ནང་ལོགས་ཕྱེ་གི་ཡོད་རེད། སོ་སོ་སོའི་གི་དོགས་པ་དང་རྣམ་རྟོག་མང་པོ་ཅིག་གི་ཐོག་ནས་ཕྱེ་གི་ཡོད་རེད། སུ་ལ་ཕན་ཐོགས་ཡོད་མེད་དེ་སོ་སོས་བསམ་བཏང་དགོས་རེད། རེད་བ། དེ་ནང་བཞིན་བྱས་ནས་དཔེར་ན་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ དཔེར་ན་ད་ལྟ་ང་ཚོའི་ལས་གཞི་ད་བཀའ་ཤག་སྐབས་16པའི་གི་ལས་འགན་ལས་གཞི་ཆེ་ཤོས་གཅིག་དེ་གཞིས་སྤོའི་ལས་གཞི་དེ་རེད། ང་ཚོ་ཡར་སླེབས་ཡོང་དུས་ཙམ་པ་ལ་དཀའ་ངལ་གཉིས་མཐོང་བ་རེད། གཅིག་དེ་ད་བོད་ནས་ཚུར་ལོ་30 40སྔོན་ལ་ཕེབས་བཞག་མཁན་དེ་ག་དེ་ས་ཆ་སྦར་གང་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཡིན་ན། རེད་བ། སྦར་གང་མེད་དུས་ཙམ་པ་ད་ཁོང་ཚོ་ཕྲན་ག་དེ་ལ་ཡ་སྡོད་ཁང་ཅིག་སྒྲུབ་ཐུབ་ན་ཞེས་དེའི་བསམ་བློ་རེད། ད་བོད་ནས་ཡོང་མཁན་གཅིག་པོ་རེད་མི་འདུག་ཡང་དཀའ་ངལ་ལྟ་ཡོང་དུས་མཐའ་མཚམས་ལ་ཡོད་མཁན། རེད་བ། ལ་དྭགས་བྱང་ཐང་ཁུལ་ལ་ཡོད་མཁན་རེད། ད་ནང་བཞིན་བྱས་ནས་དེ་ལ་ཆེན་ལ་ཆུང་ལ་ཡོད་མཁན་རེད། ཨ་རུ་ན་ཅལ་གྱི་ཀྲུ་ཀྲིང་དང་དེ་ཚོ་ནང་ལ་ཡོད་མཁན་དེ་ཚོ་མང་པོ་ཅིག་ལ་ཡ་སྡོད་ཁང་དཀའ་ངལ་ཡོད། སྤྱི་ཚོགས་ནང་ལོགས་ལ་མི་ཁ་བདེ་ཡ་དང་མགོ་བདེ་ཡ་ཚོ་ཡིན་ན་ནི་ཞུ་ས་ཚང་མ་ཤེས་ཀྱི་འདུག་ཨ། འོ་ད་རྡ་རམ་ས་ལ་ནས་མི་གཅིག་སླེབས་ཀྱི་འདུག་ཟེར་ན་ཁོ་སྔོན་ནས་ཧ་གོ་ཚར། དང་པོ་ནས་བང་བསྒྲིགས་བསྡད་ཡོད། ད་ག་པར་སྒྲིག་དགོས་དགོས་ཡིན་ན་བསྒྲིགས་བསྡད་ཡོད་ད། འོ་ད་ཁོས་ཞུ་ཐུབ་ཀྱི་རེད། ཨ་ནི་རག་ཡ་རག་འགྲོ་གི་རེད་ད་མང་ཆེ་ལ། གཉོམ་ཆུང་ང་སྐྱོ་བ་ཚོ་ཞུ་སྟངས་ཤེས་ཀྱི་ཡོད་མ་རེད། རེད་བ། ཞུ་ས་ཤེས་ཀྱི་ཡོད་མ་རེད། ཨ་ནི་རག་དགོས་དེ་རག་གི་ཡོད་མ་རེད། ད་དེ་ང་ཚོ་སྤྱི་སྙོམས་དྲང་བདེན་ཆགས་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ང་ཡར་སླེབས་པ་དང་བཀའ་ཤག་སླེབས་པ་དང་ངས་དེ་དུས་ནང་སྲིད་ལས་ཁུངས་སྐད་ཆ་དྲིས་པ་ཡིན། ད་དཔེར་ན་སྡོད་ཁང་མེད་མཁན་གྱི་ཐོ་གཞུང་ཆ་ཚང་ཅིག་ང་ཚོ་ཡོད་རེད་ཡོད་མ་རེད་ཟེར། ཡོད་མ་རེད་ཟེར་གྱི་འདུག་ག་རེ་བྱས་ནས་ཡོད་མ་རེད་ཟེར། འོ་ད་ཐོ་ལེན་པ་ཡིན་ན་གཞུང་མ་གཅིག་རག་གི་རེད་བསམ་གྱི་རེད་ཟེར། དེ་ལབ་ཀྱི་འདུག་བ། ད་རག་ཡ་ཡོད་ན་ང་ཚོ་ལ་ཕུལ་ཡ་ང་ཚོས་ཕར་ཕུལ་ཡ་ཡོད་ན་མི་ཁོང་ཚོར་རག་གི་རེད་ཟེར། ང་ཚོ་ཕུལ་ཡ་མེད་ན་ཁོང་ཚོར་རག་གི་མ་རེད། ཡིན་ནའི་ང་ཚོས་ག་ག་སུ་རོགས་པ་བྱེད་དགོས་ཡོད་མེད་དེ་ང་ཚོ་ཤེས་དགོས་ཀྱི་རེད་པ། དྲང་པོ་བྱེད་དགོས་ཀྱི་ཡོད་ན། བྱས་ཙང་ད་ལོ་གཉིས་རིང་ལ་ཐོ་བླངས་བླངས་བླངས་བྱས་ད་ཁྱིམ་ཚང་1800། ཁྱིམ་ཚང་1800ལ་ཁང་པ་མེད་ཟེར་ནས་ཐོ་བརྒྱབ་ཡོད་ད། དེའི་ནང་ལོགས་ནས་800ལྷག་ཅིག་གིས་ཨ་ནི་གཞིས་ཆགས་ནང་ལ་སྤོ་གི་ཡིན། ཁ་སང་ང་ཚོ་དཀའ་ངལ་གཞན་པ་དེ་ག་རེ་ཟེར་ན་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་དེ་གས་འཐོར་འགྲོ་བར་ད་དེ་གཟིགས་དང་གཞོན་སྐྱེས་ག་ཚོད་ཕེབས་འདུག་རེད་བ། སྤུ་གུ་སྐྱེས་ལོ་ངན་མང་པོ་ཞེ་པོ་ཅིག་དེ་ཚུར་ཕེབས་བསྡད་འདུག་བ། ད་གཞིས་ཆགས་ནང་ལ་རྒན་གོག་དེ་ག་དེ་ལྷག་བསྡད་ཡོད་རེད། སྤུ་གུ་སྐྱེ་ཡ་མེད་རྒྱུ་རྐྱང་རྐྱང་བྱས། བྱས་ཙང་། སྔོན་མ་ངས་ལབ་ཡོད། 2021ལ་ནད་ཡམས་ཕྱིན་བསྡད་ཡོད་སྐབས་དེར་འཛམ་བུ་གླིང་ལ་ནད་ཡམས་དེ་སྐབས་དེ་ནང་ལ་མི་མང་ཆེ་བསྡད་ཅིག་སྤུ་གུ་མང་སྐྱེས་ཡོད་རེད། བན་དྷ་ར་གཞིས་ཆགས་ལ་ནི་སྤུ་གུ་གཅིག་སྐྱེས་ཡོད་མ་ཟེར་ངས་ད་ངས་ཁྱོད་ཚོ་ལབ་ཡིན་བསམ་བྱུང་། 2021ལ། རེད་བ། ད་དེ་དཔེ་མཚོན་ཅིག་རེད། ད་ཡང་དཔེ་མཚོན་ཅིག་རེད། ད་སློབ་གྲྭ་གཞན་མ་གཞིས་ཆགས་གཞན་མ་ཚོ་བྱས་པ་ཡིན་ན་ད་འཛིན་གྲྭ་དང་པོ་གཉིས་པ་ཚོ་སྤུ་གུ་བཞི་ལྔ་བཞི་ལྔ་དེ་འདྲ་མ་གཏོགས་ཡོད་མ་རེད་ད། དེ་ཡིན་དུས་གཞོན་སྐྱེས་ཚང་མ་ཐོར་དེ་ནོར་འཁྲུལ་གཅིག་དེ་ང་ཚོའི་ནོར་འཁྲུལ་རེད། བོད་མིའི་སྒྲིག་འཛུགས་ཀྱི་ནོར་འཁྲུལ་རེད། ག་རེ་ཟེར་ན་ང་ཚོའི་དེང་དུས་ཀྱི་སྤུ་གུ་དེ་ག་དེ་དེང་སང་གི་སློབ་སྦྱོང་ཐོན་ནས་ཡོང་ཡ་དེ་ང་ཚོས་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། གཞིས་ཆགས་ནང་ལོགས་ལ་ཁོང་ཚོ་གནས་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་མ་ཐོན་རང་ཐོན་ཆགས་ཀྱི་ཡོད་རེད། ད་འདི་ཐོན་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ཆགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སྤུ་གུ་ཉུང་རུ་འགྲོ་གི་ཡོད་རེད། སློབ་གྲྭ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ངས་ལབ་ཀྱི་ཡོད། ལོ་གཅིག་ལ་སྤུ་གུ་གཅིག་མ་སྐྱེས་པ་ཡིན་ན་གཞན་པ་ལ་དཀའ་ངལ་གང་ཡང་ཡོད་མ་རེད། སྐྱེས་མ་སྐྱེས་ཡོད་མ་རེད་ཟེར་ན་སྐྱེས་ཡོད་མ་རེད། ཧང་སང་ཡ་གང་ཡང་མི་འདུག་བ། ཡིན་ནའི་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་མཁན་གཅིག་གིས་བལྟས་པ་ཡིན་ན་སློབ་གྲྭ་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་ཡོད་རེད་ད། སློབ་གྲྭ་སྒོ་རྒྱག་ཡའི་སྐད་བཤད་ན་ནི་ཡང་ཕ་མ་ཚོ་སྒོ་བརྒྱབ་ན་འགྲིག་གི་མེད་ཟེར་གི་རེད། ཨ་ནི་སྤུ་གུ་གཅིག་ལ་དགེ་རྒན་10ཟེར་ནི་བཞག་ཤེས་ཀྱི་མ་རེད་ང་ཚོ། བྱས་ཙང་སྔོན་མ་ང་ཌལ་ཧོ་སི་ཕྱིན་པའི་སྐབས་དེ་སྤུ་གུ་23མ་གཏོགས་མི་འདུག་སློབ་སྤྱི་དང་དགེ་རྒན་དང་ལས་བྱེད་ཚང་མ་བསྡོམས་29རེད་འདུག་བ། སྔོན་མ་ཌལ་ཧོ་སི་སྤུ་གུ་མང་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་སློབ་གྲྭ་སྒོ་མ་རྒྱག་ཟེར་སྔོན་དེའི་ནང་ལོགས་ནས་བོད་པའི་སྤུ་གུ་ཡོད་མ་རེད། ལ་དྭགས་སྤུ་གུ་གཉིས་ཡོད་རེད། ཁོང་ཚོ་ད་ང་ཚོ་གཏན་འཇགས་སློབ་གྲྭ་ག་པར་བཏང་ནའི་འགྲིག་གི་རེད། གཞན་པ་ཡུལ་མི་རེད། རེད་བ། ཁོང་ཚོ་ལ་ཡ། དེ་ནས་ཡང་དྷ་རམ་ས་ལ་དུ་མིང་འདོགས་དེ་ནས་སྤུ་གུ་ཚོ་ཌལ་ཧོ་སི་སྤུ་གུ་ཚོ་འབུམ་ཕྲུག་རེ་རེ་སྤུ་གུ་རེ་རེ་རེ་འབུམ་འབུམ་འགྲོ་སོང་འགྲོ་དགོས་རེད། ག་ས་དགེ་རྒན་རེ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 ་ཁྲི་ལྔ་དྲུག་བདུན་གླ་ཆ་སྤྲད་དགོས་རེད་རྒྱ་གཞུང་གིས། མི་29ལ་གླ་ཆ་སྤྲད་དགོས་ན་ག་ཚོད་སྤྲད་དགོས་འདུག་འབུམ་མང་པོ་སྤྲད་དགོས་འདུག་དེ་ཚོ་སྤུ་གུ་རེ་རེ་ལ་འབུམ་གྱིས་ཚད་ཀྱི་མ་རེད། རེད་བ། གསབ་ཕྲུག་རེད་ལབ་ནས་འགྲིག་གི་རེད། ས་ཡ་སྤུ་གུ་འདྲ་བོ་དེ་ནས་ཆགས་འགྲོ་གི་རེད། འོ་འདི་འདྲའི་འདྲ་བོ་རེད། དེ་ཡིན་དུས་ཙམ་པ་འདི་གཉིས་གཉིས་དཀའ་ངལ་མཐོང་བའི་ཐོག་ནས་ད་ད་ལྟ་ང་ཚོ་ཅིག་གཞིས་ཆགས་ལ་མར་སྤོ་ཡས་ཀྱི་ལས་གཞི་འདི་ནང་ལ་ཁྱིམ་ཚང་800ལྷག་ཅིག་ད་ལྟ་སྤོ་གི་ཡིན་ཞེས་ཟེར་གྱི་འདུག་ད་འདི་གའི་ཚང་མ་ལོ་ཕ་གིའི་ཅིག་ལ་དྭགས་ལ་ཡིན་པ་ཡིན་ན་མ་ཁྱུ་དང་ཆུ་ཤུལ་ནས་ད་ས་མཚམས་འདི་ཡར་འབྲོག་ས་ནས་གནས་མ་ཐུབ་བྱས་ད་ཁོང་ཚོ་མར་ལ་དྭགས་སླེབས་སྤོས་པ་རེད། དེ་ཚོ་ཁོང་ཚོ་ལ་ཁང་པ་བརྒྱབ་ཚར་བ་ཡིན་ད། ད་ཁ་སང་ང་དབུ་འབྱེད་བྱེད་ག་ཤོག་ཟེར། ད་དབུ་འབྱེད་བྱེད་ག་ང་ཡོང་མི་དགོས་བྱེད་རོགས་བྱེད་ཟེར། ང་ཚོ་ལས་ཀ་ཚར་ན་འགྲིག་གི་འདུག་ཟེར། དབུ་འབྱེད་གཞན་པ་ཅིག་བྱས་ན་འགྲིག་གི་འདུག་ཟེར་ནས། ཡིན་གཅིག་མིན་གཅིག་ཕ་གི་རྡོ་འདི་སྒང་ལ་ངའི་མིང་འགོད་ཡ་གང་ཡང་ཡོད་མ་རེད་བ། ལས་ཀ་དེ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་དེ་རེད། དེ་ནས་ཕ་གི་ཏི་ཛུ་ཀྲུ་ཀྲིང་འདྲ་བོ་བྱེད་མོད་ན་ཀྲུ་ཀྲིང་ཁྱིམ་ཚང་30ཞིག་སྤོ་གི་ཡིན་ཟེར་གྱི་འདུག་ད་འདི་མར་ཏི་ཛུ་ལ་སྤོ་ཡ་བང་འདྲ་ཞིག་བསྒྲིགས་བསྡད་ཀྱི་ཡོད། ཁག་ཅིག་ནི་ད་ལ་ཆེན་ལ་ཆུང་ཚོ་ནི་རང་དབང་ལ་སྤོ་གི་ཡིན་ཟེར་ན་རང་དབང་ལ་མི་ཚོ་ས་ཆ་སྤྲད་རོགས་བྱེད་མོད་ད། ད་ཁ་སང་ཁོང་ཚོ་ལ་ཡག་ཐག་ཆོད་ཅིག་ལབ་ཡིན། ཁང་པས་ཀྱི་གཞིས་ཆགས་བཟོ་གི་མ་རེད་ད། མི་གི་གཞིས་ཆགས་བཟོ་གི་རེད་མ་གཏོགས། ད་ལྟ་སོ་སོའི་ས་ཆ་དེ་ཏོག་ཙམ་གྱི་རིན་ཐང་ཆེན་པོ་འགྲོ་བཞིན་ན། རྨི་ལམ་འབུམ་འབུམ་རྨི་ལམ་བཏང་བསྡད་བསྡད་ཡོད་ཀྱི་རེད་དེ། ཡིན་ནའི་ཁོ་གཞིས་ཆགས་ནང་ལོགས་ལ་མི་མེད་ན་གཞིས་ཆགས་རིན་ཐང་ཡོང་ཡ་མི་འདུག་བ། ཨ་ནི་ད་ལྟ་ས་ཆ་ཏོག་ཙམ་ཉར་ཏེ་གཞུག་མ་མི་ཉུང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 ་འགྲོ་ནི་གཞིས་ཆགས་ཁོ་རང་ཁུངས་མ་འཁྱོལ་ན། ས་ཆ་རིན་ཐང་ཡོང་ཡ་མི་འདུག་བ། བསམ་བློ་བཏང་དགོས་རེད་ཟེར་ནས་ཁ་སང་ལབ་ཡིན། ད་ད་ལྟ་ང་ཚོ་བྱང་ཤར་གྱི་སྤྱི་ཁྱབ་ཅིག་བཙུགས་ཡོད། ཁོ་རང་ཡར་ཕྱིན་བྱས་སྐད་བཤད་འགྲོ་ཡ་རེད། རེད་བ། འོ་འདུག་བྱས་ཨ་ནི་དེ་ནས་ད་དེ་ཚོ་ག་ས་མན་སྤར་དང་བན་དར་ལ་མན་སྤར་དང་ཨོ་རི་ས་ལ་སྤོ་གི་ཡིན་ཟེར་ན་ང་ཚོ་ཁང་པ་ཆ་ཚང་བརྒྱབ་ནས་ཕུལ་གི་ཡོད་ད། མི་ཚང་མང་ཉུང་ལ་དཔག་པའི། རེད་བ། དེ་སྔས་མ་སུ་གཅིག་བྱུང་ཡོད་མ་རེད་དེ་འདྲས། ང་ཚོ་ནང་གི་ཕྲུ་གུ་དགུ་བྱེད་དགོས་དེ་འདྲས་རེད་དེ་དེ་འདྲས་རག་མ་ཡོང་ཅེས་བོད་མི་སྒྲིག་འཛུགས་ནས། ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལ་ཡ། མང་ཤོས་དེ་སྦེ་ལ་ཀུ་པེ་སྤོ་གི་ཡིན་ཟེར་གྱི་འདུག་ད་སྦེ་ལ་ཀུ་པེ་ལུགས་བདེ་གཉིས་བརྩིས་པ་ཡིན་ན་ཕལ་ཆེར་ཁྱིམ་ཚང་500་ཙམ་ཞིག་ད་600་མན་ཞིག་སྦེ་ལ་ཀུ་པེ་སྤོ་གི་ཡོད་རེད། ལུགས་བསམ་དང་བདེ་བ་ཡིན་པ་ཡིན་ན་ང་ཚོས་ཁང་པ་རྒྱག་ས་གི་ས་ཆ་ཅིག་སྤྲད། ཁང་པ་བརྒྱབ་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་རྒྱག་དགོས། འབུམ་གཉིས་ཁང་པ་མ་བརྒྱབ་ན་རག་མ་རེད་བ། མོན་གྷོ་རེ་ཡིན་ན་ཁང་པ་བརྒྱབ་སའི་ས་ཆ་བྱས། ཨ་ནི་རྒྱ་སྒོར་འབུམ་ལྔ། ཧུན་སུར་དང་ཀོ་ལི་གྷལ་ཡིན་པ་ཡིན་ན་ཁང་པ་རྒྱག་སའི་ས་ཆ་བྱས་རྒྱ་སྒོར་འབུམ་བདུན་ཕྱེད་ཀ་འོ་འདུག་བྱས་སྤྲད་ཀྱི་ཡོད་ཕྱིན། ད་ད་ལྟ་སྟོན་ཐོག་བསྡུས་ཚར་ཟིན་རེད། ལྷོ་ཕྱོགས་གཞིས་ཆགས་ལ་སྟོན་ཐོག་བསྡུས་ཚར་ཟིན་བསམ་པ། སྟོན་ཐོག་བསྡུས་ཚར་བའི་རྗེས་ལ་ད་ང་ཚོ་ས་ཆ་བགོ་བཤའ་རྒྱག་ཡ་དང་དེ་ཚོ་ལས་རིམ་སྒང་ལ་མར་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་རེད་བྱས་ཏེ། ད་ལྟ་ང་ཚོ་ལས་གཞི་ཅིག་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་དེ་ཚོ་འདྲ་པོ་ཡིན་ན་ལས་གཞི་ཆེན་པོ་རེད། སྒོར་མོ་ཌོ་ལར་ས་ཡ་མང་པོ་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་གིས་ད་ག་ཞིག་འགྲུབ་ཡ་མ་རེད། ཡིན་ནའི་དེ་ང་ཚོ་དཀའ་ལས་རྒྱག་གི་ཡིན་ལབ་ཀྱི་ཡོད་པ། དཀའ་ལས་རྒྱག་གི་ཡིན། དེ་ང་ཚོ་བྱེད་ཐུབ་པ་བྱེད་ཀྱི་ཡིན་བྱས་ནས་ད་ད་འདུག་བྱས་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་ལས་གཞི་འདྲ་པོ་ཕྱིན་པ་ཡིན་ནའི་སྤྱི་ཡོངས་དྲང་བདེན་གྱི་ངོ་བོ་ཐོག་ནས་གཅིག་ལ་གཅིག་པོ་རག་པ་དང་དེ་འདྲ་མ་ཡིན་པ་བྱས་བྱས་ཐོབ་དགོས་མཁན་ཚང་མ་ལོག་ལ་ཡ་གཅིག་པ་བྱས་ནས་ཐོབ་པའི་ཆེད་དེ་ཐབས་ལམ་ཞིག་གང་བསྟེན་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་བྱས་ནས་འདི་གཅིག་ཡིན། དེ་ནས་གཉིས་པ་འདི་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། ནུས་པ་མཉམ་སྤུངས་འདི་ང་ཚོ་བོད་པ་ཚང་མ་ལོག་ནུས་པ་མཉམ་དུ་སྤུངས་ཐུབ་པ་ཡིན་ན། ང་སྲིད་སྐྱོང་ཡིན་ཟེར་ན་ང་མི་གཅིག་གཅིག་པོ་གི་འཇོན་ཡ་གང་མེད་པ། རྒྱལ་བ་རིན་པོ་ཆེ་གིས་སྔས་མ་ནས་བཀའ་གནང་གི་འདུག་བ། ང་ལ་བསམ་བློ་ཡོད་རེད། སྐུ་མདུན་གྱིས་བཀའ་གནང་གི་འདུག་བ། ཡིན་ནའི་ལག་བསྟར་བྱེད་མཁན་ང་ལག་རྡུམ་རེད་ད་སོང་ད་ཁྱེད་རང་ཚོ་ཚང་མས་མ་བྱས་པ་ཡིན་ན། དེ་གཅིག་པོ་གཅིག་རྐྱང་རེད་པ། ང་ཚོ་ཡིན་ནའི་སྲིད་སྐྱོང་མིང་འཁྱེར་བྱས་སྲིད་སྐྱོང་གཅིག་པོ་ཚང་མ་བྱེད་ཐུབ་ཡ་ཡོད་མ་རེད། བཀའ་ཤག་གཅིག་པོ་གིས་བྱེད་ཐུབ་ཡ་ཡོད་མ་རེད། འཛིན་སྐྱོང་གཅིག་པོ་གིས་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་མི་མང་དང་ཚང་མ་ལོག་སོ་སོ་སོའི་གི་ནུས་པ་ལ་དཔག་པའི་གི་ཧ་རུ་བུ་རུ་ཅིག་བྱས་པ་ཡིན་ན་ང་ཚོ་ནུས་པ་ཐོན་ཐུབ་ཀྱི་རེད། ད་ལྟ་ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་Resolve Tibet Act ཟེར་ཡ་དེ་བཞག་ཐུབ་ཡ་དེ་ཚང་མ་ལོག་ནུས་པ་མཉམ་དུ་སྤུངས། བཀའ་ཤག་གི་བསམ་བློ་ཅིག་བཏང་རིག་པ་ཅིག་བཏང་བྱས་ཐབས་ཇུས་ཅིག་བསྒྲིགས། འདིའི་སྒང་དོན་གཅོད་དང་ICT་ཚང་མས་ཧ་རུ་བུ་རུ་བྱས། བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་ཞུ་གཏུག་བྱེད་མཁན་དང་ཨ་ནི་ཅིག་བོད་རིགས་ཚོགས་པ་དང་ད་ལྟ་དེ་SFT་དང་ད་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཚང་མ་ལོག་གི་ཧ་རུ་བུ་རུ་བྱས་ནས་ང་ཚོ་གྲུབ་འབྲས་དེ་ཐོན་པ་རེད་བ། ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་ག་དུས་ཡིན་ནའི་སྡོང་གྲོགས་ཡོད་སྡོང་གྲོགས་ཡོད་གསུང་གི་འདུག་བ། སྡོང་གྲོགས་ཡོད་ཟེར་ན་གཞན་པ་གང་ཡང་མ་རེད། ནུས་པ་མཉམ་སྤུངས་ཡོད་ཟེར་བ་རེད། ད་ལྷ་ཚོ་གིས་ང་ཚོ་ནུས་པ་མཉམ་སྤུངས་བྱས། རེད་བ། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ནི་ཡོད་ཡོད་པ་རེད། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ནས་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཡོང་གི་རེད། ང་ཚོའི་རེ་བ་དེ་རྒྱལ་བ་རིན་པོ་ཆེ་ཏོག་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་ད་དཀའ་ལས་དེ་ང་ཚོ་རྒྱབ་དགོས་རེད་བ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ལྷ་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས། ང་རང་ཚོ་གི་ལས་ཀ་བྱེད་སྟངས་དེ་མ་ནོར་བ་ཡིན་ན་ང་ཚོ་ནོར་དགོས་ཡ་མི་འདུག་བ། ཚང་མ་ལོག་ཧ་རུ་བུ་རུ་བྱས་ནས་ཕྱིན་པ་ཡིན་ན། འོ་འདི་བྱས། དེ་ནས་གསུམ་པ་འདི་ད་གོམ་པ་མདུན་སྤོས་ཟེར་ཡ་དེ་རེད། ད་ང་ཚོ་རྒྱབ་བཤིག་རྒྱག་ཡ་དུས་ཚོད་ཡོད་མ་རེད་ད། རྒྱབ་བཤིག་མང་པོ་བརྒྱབ་ཚར་ད། ཏོག་ཙམ་ཡར་འགྲོ་གི་འདུག་བསམ་ན་ཡང་མར་གོམ་པ་རྒྱབ། ཏོག་ཙམ་ཡར་འགྲོ་གི་འདུག་བསམ་ཡང་མར་རྒྱབ་བཤིག་བརྒྱབ་བྱས་འདྲི་རྟགས་ཤོར་བྱས་ག་ཅི་བ་ཅི་འགྲོ་བསྡད་དགོས། ད་རྒྱབ་བཤིག་རྒྱག་ཡ་དུས་ཚོད་ཡོད་མ་རེད་ད། མདུན་རང་ལ་གོམ་པ་རྒྱབ།